དོ་དགོང་ངས་ཀྲོ་མ་ཀྲུ་དང་སྒོ་ང་བཟོ་སྟངས་ཞིམ་པོ་ཞེ་པོ་ཅིག་མཉམ་སྤྱོད་བྱེད་ཀྱིན་གདའ་ལ། དེ་བཟོས་ན་ད་ནམ་རྒྱུན་དེ་ལས་ཞེ་དྲག་གི་ཞིམ་པོ་འདུག་ག་ལ། འབྲས་དང་ཕོར་པ་ཁ་ཤས་ཤིག་ཟ་རྒྱུ་ཁེལ་བ། སྡོམ་སྡོམ་ཡག་པོ་ཞིག་བཟོས་ཡོད་གདའ་ལ། ངས་སྒོ་ང་ལྔ་ཞིག་བརྒྱབ་པའི་སྔོན་ལ། དེ་ནས་ཀྲོ་མ་ཀྲུ་དེ་པགས་པ་བཤུས་པ་ཡིན་གདའ་ལ། ངས་ཀྲོ་མ་ཀྲུ་གཉིས་བེད་སྤྱོད་བཏང་པའི་ཕྱེད་ཅིག་གཉིས། དེ་ནས་ཕྱེད་ཀ་ཞིབ་ཞིབ་ཡག་པོ་ཞིག་བཙབས། ཕྱེད་ཀ་རྡོག་རྡོག་ཆེ་ཙམ་ཞིག་གཏུབ་པ་ཡིན། དེ་ནས་སྣུམ་དེ་ཡར་ཚ་པོ་བཟོས། སྣུམ་རྐྱང་མང་ཙམ་བླུགས་ན། དེ་ནས་སྒོ་ང་འདུག་སེ་བླུགས་ན། བླུགས་སེ་བླུགས་བྱས། དེ་ནས་ཁ་ཚ་གིས་དཀྲུག་དཀྲུག་ཡག་པོ་ཞིག་བཏང་། འདུག་སེ་བལྟ་དུས་ཙམ་པ་ཡང་སྒོ་ང་དེ་སྣུམ་ཨོ་ཙམ་ཟ་གི་ཡོད་བཟོ་ཡོད་རེད། ཡིན་ནའི་ང་ཚོ་ཚུར་བཏོན་བྱས་ནི་སྣུམ་དེ་མར་བཙིར་ན་ད་ག་རེད་གདའ་ལ། སྣུམ་དེ་ང་ཚོ་སྐྱོགས་ཀྱིས་མར་འདུག་སེ་མནན་དང་ནི་མར་ཐོན་ཡོང་གི་རེད། སྣུམ་དེ་གིས་ང་ཚོ་ད་ལྟ་ཀྲོ་མ་ཀྲུ་བརྔོ་གི་རེད། དེ་བཙིར་བྱས་ནང་ལོགས་སྣུམ་ཅི་མེད་པ་བཟོས་ད་ད་ག་རེད། ཨ་ནི་བཙོང་གི་སྒོ་དཀར་པོ་དེ་གས་མར་སྔོན་ལ་བརྔོས་བྱས། དྲི་མ་ཞིམ་པོ་ཞིག་ཁ་སོང་ན། དེ་ནས་ཀྲོ་མ་ཀྲུ་ཞིབ་ཞིབ་དེ་གས་ཚུར་བླུགས་ན། བླུགས་བྱས་དེ་ནས་ཆ་སྙོམས་པོ་ཞིག་བརྔོ་དགོས་རེད། བརྔོ་དུས་ཙམ་པ་ཚྭ་ཏོག་ཙམ་བླུགས་དང་ནི་དེ་སྡོམ་མདོག་ཡག་པོ་ཞིག་ཆགས་ཀྱི་རེད། སྐར་མ་གཅིག་ཙམ་གཞུག་གུ་དེ། ནང་ལོགས་ཀྱི་དེ་ཁུ་བ་དེ་གས་གང་ག་མར་ཐོན་བསྡད་པ་རེད། ཀྲོ་མ་ཀྲུ་སྡོམ་མདོག་ཡག་པོ་ཆགས་བསྡད་པ་རེད། དེ་གས་ཀྲོ་མ་ཀྲུ་ཕྱེད་དེ་གས་ཡར་བླུགས་ན། ཕྱེད་དེ་གས་ཡར་བླུགས་ཚར་སོང་ན་ཨ་ནི་སྒོ་ང་དེ་གས་ཡར་བླུགས་ན། བླུགས་ཚར་སོང་ན་ཨ་ནི་ང་རང་ཚོ་སྒོ་ང་ལྕགས་ཉོག་གི་ཕོར་པའི་ནང་ལོགས་ལ་ཆུ་ཏོག་ཙམ་ཅིག་བླུགས། དེའི་ཟུར་དེ་ནས་བླུགས་ན། བླུགས་ཚར་སོང་ན་ཨ་ནི་སྨན་སྣ་ཡིན་ན་ང་ཚོ་番茄沙司ཡོད་པ་ལ། དེ་ཞིམ་པོ་ཅིག་ཡོད་རེད། དེ་བླུགས་ན་ད། དེ་ནས་ཧའོ་ཡོ་ཏོག་ཙམ་ཅིག་བླུགས་ན། སྨན་སྣ་གཞན་པས་རྒྱག་དགོས་མ་རེད་ད་ལ། དེ་ནས་ང་ཚོ་བཙོང་དེ་གས་བཙོང་གི་ལོ་མ་དེ་གས་ཡར་བླུགས་ན། བླུགས་བྱས་དེ་ནས་ཆ་སྙོམས་པོ་ཞིག་བརྔོས་ཚར་སོང་ན་འགྲིག་པ་རེད། ད་དེ་ཁྱེད་རང་ཚོ་འབྲས་མཉམ་དུ་ཡིན་ནའི་འདྲ། ཐུག་པ་མཉམ་དུ་ཡིན་ནའི་འདྲ། ཞིམ་པོ་ཞིག་ཡོད་རེད། འདི་བཟོ་སྟངས་ཡང་ལས་སླ་པོ་བྱས། ཡང་ནང་མི་འདི་གི་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་ལ། ནམ་རྒྱུན་གྱི་ཀྲོ་མ་ཀྲུ་ནང་བཞིན་མཁྲེགས་པོ་དེ་འདྲ་མེད་པ་བྱས། སྡོམ་མདོག་ཡག་པོ་བྱས། ཞིམ་པོ་ཞེ་པོ་ཅིག་འདུག་ཚོད་ལྟ་ཞིག་གནང་དང་།